འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཡ་བློ་བཟང་རྒྱལ་མཚན་བྱས། ཨ་ནི་ང་གོ་པལ་པུར་བོད་ཁྱིམ་སློབ་གྲྭའི་གི་བོད་ཡིག་དགེ་རྒན་ཡིན། དེ་རིང་ངས་རྣམ་པ་ཚོ་ལ་ཡ་སྤྱང་གྲུང་ལྡན་པའི་ཕག་པ་སྤུན་གསུམ་ཟེར་གྱི་སྒྲུང་ཅིག་མར་ཨ་ནི་སྒྲོག་སྦྱང་ཞུ་གི་ཡིན། ད་སྒྲུང་འདི་ལ་མཚོན་པ་ཡིན་ན་མི་སྣ་ལྔ་ཙམ་ཡོད་རེད། ཨ་ནི་ཕག་པ་བཀྲ་ཤིས་བྱས། ཕག་པ་ཚེ་རིང་། ཕག་པ་དོན་གྲུབ། ད་ཁོ་རང་ཚོ་གཙོ་བོ་དེ་མི་སྣ་གཙོ་བོ་དེ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ལ་སྤྱང་གྲུང་ལྡན་པའི་ཕག་པ་སྤུན་གསུམ་བྱས། དེ་ནས་ཁོ་རང་ཚོ་ལ་ཨ་ནི་ཕག་པ་ད་དུང་ཕག་པ་གཞན་ཅིག་ཡོད་རེད། དེའི་མིང་ལ་ཡང་དཀོན་མཆོག་བྱས། དེ་ནས་ཁོ་རང་ཚོ་ལ་གནོད་འཚེ་སྐྱེལ་མཁན་གྱི་ཨ་ནི་སྤྱང་ཀི་འདུག་བྱས་ནས་མི་སྣ་ལྔ་ཙམ་ཡོད་རེད། ད་དེ་རིང་སྒྲུང་འདི་ནང་གི་ཨ་ནི་གཙོ་བོ་དེ་ཨ་ནི་ཕག་པ་སྤུན་གསུམ་གྱིས་སྤྱང་ཀིའི་འཇིགས་པ་ལས་སྐྱོབ་པའི་ཆེད་དུ་ཁོ་རང་ཚོ་ལ་དྲོ་སྐྱིད་ལྡན་པའི་ཁང་པ་བཟོ་སྟངས་ཀྱི་སྐོར་ལ་ཡོད། དེའི་ནང་ནས་ཀྱང་ཨ་ནི་ད་ལྟ་སྐབས་སུ་བབ་པ་དེ་ལ་སྒྲུང་ནང་ནས་ཕག་པ་བཀྲ་ཤིས་དང་ཚེ་རིང་གཉིས་ཀྱི་ཁང་པ་དེ་ཡོངས་སུ་བརྒྱབ་ཟིན་པ་བྱས། ད་དུང་ཕག་པ་དོན་གྲུབ་ཀྱི་ཨ་ནི་ཁང་པ་དེ་ཡོངས་སུ་ཚར་མེད་དུས་ཙམ་པ་ལ་ཡ་ཕག་པ་དོན་གྲུབ་ཀྱིས་ཨ་ནི་སེམས་པ་སྐྱོ་བའི་ངང་ནས། ངའི་ཁང་པ་ཚར་ཡ་ལ་ཡང་ད་དུང་ས་ཕག་18་དགོས་ཀྱི་འདུག་ཟེར་ལབ་པ་རེད། ང་ལ་ད་ལྟ་ས་ཕག་ལྔ་ལས་ལྷག་མ་སོང་། ད་དུང་ས་ཕག་13་འདང་གི་མི་འདུག་གལ་ཏེ་ས་ཕག་མ་རག་པ་ཡིན་ན་སྤྱང་ཀི་སླེབས་ནས་ངའི་ཁང་པའི་ནང་འཛུལ་ཐུབ་ཀྱི་རེད་ལབ་པ་རེད། གྲོགས་པོ་ཕག་པ་བཀྲ་ཤིས་ལགས་ཀྱིས་ནི་དོན་གྲུབ་ལགས་ལ་ཡ་སེམས་གསོ་བཏང་ནས། དོན་གྲུབ་ལགས་ཁྱེད་རང་སེམས་ཁྲལ་དེ་འདྲ་གནང་མི་དགོས། ཕག་པ་དཀོན་མཆོག་ལགས་ལ་ཡ་ས་ཕག་བརྒྱད་ལྷག་འདུག་ཁྱེད་རང་གིས་ཁོ་ལ་སློང་ན་ཁོས་ཏན་ཏན་སྤྲད་ཀྱི་རེད་ཅེས་བཤད། དེ་ནས་ཕག་པ་ཚེ་རིང་གིས་གློ་བུར་དུ་ང་ལ་ཡང་ས་ཕག་བདུན་ལྷག་ཡོད། ཁྱོད་རང་གི་ཁང་པ་རྒྱག་ཡ་ལ་འདང་གི་རེད་པས་ཅེས་དྲིས། ཕག་པ་དོན་གྲུབ་ཀྱིས་ངའི་ཁང་པ་རྒྱག་ཡས་ཀྱི་དཀའ་ངལ་དེ་ནི་ཨང་རྩིས་རྒྱག་ཡས་ཀྱི་དཀའ་ངལ་ལྟར་འདུག་ཅེས་བཤད་ནས་ཁོ་རང་སེམས་པ་སྐྱོ་བོའི་ངང་ནས་བཤད་པ་རེད། ཨ་ནི་ཕག་པ་ཚེ་རིང་གིས་ཅོ་དོན་གྲུབ་རང་སེམས་ཁྲལ་དེ་འདྲས་མ་བྱེད་ཨ། ང་ལ་དཀའ་ངལ་དེ་སེལ་ཡས་ཀྱི་ཐབས་ཤེས་ཡོད་ཟེར་ཁོ་ལ་སེམས་གསོ་དང་སྦྲགས། ཁོ་རང་གིས་ཨ་ནི་ག་རེ་ཟེར་ན་དེ་འདྲ་ཨམ་ཕྲག་ནང་ནས་མཐེབ་ཀྱུ་ཁ་ཤས་ཅིག་བཏོན་ནས་མཐེབ་ཀྱུ་དེ་ཚོ་ལ་ལྟོས་དང་། ངས་མཐེབ་ཀྱུ་དེ་ཚོ་ས་ཕག་གི་ཚབ་ལ་བཞག་ནས་ང་ཚོ་ལ་ས་ཕག་ག་ཚོད་ཡིན་མིན་ལྟ་གི་ཡིན་ད་ཟེར་ཅེས་བཤད་པ་རེད། སྤྱིར་བཏང་ཕག་པ་ཚེ་རིང་འདི་ཁོ་རང་ཚོའི་ཕག་པ་གསུམ་གྱི་ནང་ནས་སྤྱང་གྲུང་དོད་ཤོས་དང་རིག་པ་སྤྱང་ཤོས་ཡིན་པ་སོང་ཙང་ཨ་ནི་ཁོ་གིས་ཨ་ནི་ཁོ་རང་གི་མཐེབ་ཀྱུ་དེ་གི་བེད་སྤྱོད་བཏང་བྱས་ས་ཕག་ག་ཚོད་ཡིན་མིན་ལྟ་གི་ཡོད་རེད། བྱས་ཙང་ཁོ་གིས་ཨ་ནི་མཐའ་མ་དེ་ལ་ཡང་ས་ཕག་ལྔ། ཅོ་དོན་གྲུབ་རང་གི་རེད་པ་ཟེར་ལབ་ནས་མཐེབ་ཀྱུ་ལྔ་ས་ལ་བཞག་དེ་ནས་ས་ཕག་བརྒྱད་དཀོན་མཆོག་གི་རེད་པ་ཟེར་ལབ་ནས་མཐེབ་ཀྱུ་བརྒྱད་ས་ལ་བཞག་དེ་ནས་ས་ཕག་བདུན་གྲོགས་པོ་ཚེ་རིང་རང་གི་རེད་ལབ་ནས་མཐེབ་ཀྱུ་བདུན་ས་ལ་བཞག་ནས་ཨོ་ད་འགྲིག་སོང་ཟེར་བཤད་པ་རེད། ད་དུང་བྱེད་སྒོ་གཅིག་ལྷག་འདུག་ཟེར། དེ་བྱེད་སྒོ་དེ་ག་རེ་ལབ་པ་ཡིན་ན་དེ་ནི་གྲངས་ཀ་དེ་རྣམས་ཡིག་ཐོག་ཏུ་འབྲི་རྒྱུ་དེ་རེད། ཨ་ནི་དོན་གྲུབ་དང་བཀྲ་ཤིས་གཉིས་ཀྱིས་ཨོ་ཏག་ཏག་རེད། རིག་པ་དེ་ཧ་ཅང་གི་ཡག་པོ་འདུག་ཟེར་ཅེས་བཤད། དེ་ནས་ཚེ་རིང་གིས་གྲངས་ཀ་རྣམས་ཡིག་ཐོག་ལ་བྲིས་ནས་ཁོ་རང་གི་ཨང་རྩིས་ཀྱི་ལམ་ནས་སྡོམ་རྩིས་བརྒྱབ་པ་རེད། སྡོམ་རྩིས་བརྒྱབ་པའི་བསྡོམས་ཐོབ་དེ་ལ་ཨང་ཀི་20་ཐམ་པ་ཏག་ཏག་ཐོན་པས་ཚེ་རིང་གིས་གཞི་ནས་ཨོ་ད་ང་ཚོ་ལ་ས་ཕག་20་ཐམ་པ་ཏག་ཏག་ལྷག་འདུག་ཅེས་བཤད་པ་རེད། ཁོ་ཚོ་གསུམ་དགའ་ཐག་ཆོད་ནས་ཨ་ནི་གནམ་ལ་མཆོངས་བྱས་འཕག་འཚག་བརྒྱབ་བྱས་ཨ་ནི་གློ་བུར་དུ་དོན་གྲུབ་ཀྱིས་ད་ང་ལ་ས་ཕག་འདང་ངེས་ཤིག་རག་སོང་ཞེས་བཤད། དེ་ནས་ཁོ་ཚོ་གསུམ་མཉམ་རུབ་ཀྱིས་དོན་གྲུབ་ཀྱི་ཁང་པ་ཡག་པོ་ཞིག་བཟོས་པ་རེད། བཟོ་ཐུབ་པ་བྱུང་བ་རེད། དེ་ནས་དོན་གྲུབ་ཀྱི་ཁང་པ་བཟོས་ཟིན་པའི་རྗེས་སུ་ཉི་མ་ཁ་ཤས་ཀྱི་རྗེས་ལ་ཡ་ཨ་ནི་གཏུམ་དྲག་ཅན་གྱི་སྤྱང་ཀི་ཅིག་ཕག་པ་སྤུན་གསུམ་གྱི་ཁང་པའི་ཉེ་འགྲམ་དུ་སླེབས་པ་རེད། སྤྱང་ཀི་དེས་ཕག་པ་སྤུན་གསུམ་གྱི་ཁང་པའི་ནང་ལ་འཛུལ་མ་ཐུབ་པས། ཨ་ནི་ཁོ་རང་སྐད་ངན་ཤོར་ཡང་དེང་སང་ཕག་པ་དེ་ཚོ་ཡང་སྤྱང་པོ་ཆགས་འདུག་ཟེར་བྱས་ཁོ་རང་སྤྱི་ལབ་བརྒྱབ་པ་རེད། སྐད་ཆ་དེ་ཨ་ནི་ཁང་པའི་ནང་ལ་ཡོད་པའི་ཕག་པ་སྤུན་གསུམ་གྱིས་ཨ་ནི་གོ་ནས་གློ་བུར་དུ་ཕག་པ་དོན་གྲུབ་ཀྱིས་ཨ་ནི་སྒོ་རྩ་ནས། ཨོ་ཨ་ཅོ་སྤྱང་ཀི་ལགས། ད་ལྟ་ཁྱོད་རང་གི་སེམས་ནང་ག་རེ་དྲན་གྱི་ཡོད་མེད་དེ་ངས་གསལ་པོ་ཞེ་དྲག་ཤེས་ཀྱི་ཡོད། ཁྱེད་རང་གྲོད་ཁོག་སྟོང་པར་ངས་ནམ་ཡང་བཏང་གི་མེད་ཟེར་བྱས་དོན་གྲུབ་ཀྱིས་སྤྱང་ཀི་ལ་ཨ་ནི་བག་ལེབ་དང་ཚལ་སྤྲད་དེ་སྤྱང་ཀི་དེ་དགའ་ཐག་ཆོད་ནས། དེ་རིང་ང་ལ་ང་རང་གི་ཁ་ལག་དགའ་ཤོས་བྱེད་ས་གི་ཁ་ལག་ཞིམ་ཤོས་དེ་རག་སོང་ལབ་ནས་རང་གནས་སུ་ཕྱིར་ལོག་པ་རེད། དུས་དེ་ནས་བཟུང་སྟེ་ཕག་པ་སྤུན་གསུམ་པོ་དེ་བློ་བདེ་བག་ཕེབས་ངང་ནས་འཚོ་བ་སྐྱེལ་རྒྱུ་བྱུང་བ་རེད། རྣམ་པ་ཚོ་དེ་རིང་ངས་སྒྲུང་འདི་བཤད་མཚམས་དེ་དེ་ལ་མཚམས་བཞག་གི་ཡིན།